ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཚོགས་པའི་སྲིད་འཛིན་གྱི་འོས་གཞི་དང་ལེན་གྱི་གསུང་བཤད་གནང་བའི་ཐོག་ནས། ཨ་མི་རི་ཀའི་མི་རིགས་ནག་པོ་ཞིག་གིས་ཚོགས་པའི་སྲིད་འཛིན་གྱི་འོས་མི་དང་ལེན་གནང་བའི་ལོ་རྒྱུས་གསར་གཏོད་གནང་བའི་ཐོག་ནས། དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་མཇུག་སྒྲིལ་གནང་ཡོད་པ་རེད། ད་རེས་གྲོང་ཁྱེར་ཌེན་ཝར་གྱི་རྩེད་ཐང་ར་སྐོར་ཆེན་མོ་འདིའི་ནང་ལ་མི་མང་ཁྲི་ཚོ་མང་པོས་སྤྲོ་སེམས་འཁོལ་བའི་སྐད་སྒྲ་ཆེན་པོའི་དགའ་བསུའི་ཐོག་ནས། སྐུ་ཞབས་བྷ་རག་ཨོ་བྷ་མ་ཨ་མི་རི་ཀའི་སྲིད་དོན་ཚོགས་པ་ཆེ་ཁག་ཞིག་གི་སྲིད་འཛིན་གྱི་འོས་མིར་འདེམས་བསྐོ་བྱུང་བའི་ཨ་མི་རི་ཀའི་མི་རིགས་ནག་པོ་ཐོག་མ་དེར་གྱུར་ཏེ་ལོ་རྒྱུས་གསར་གཏོད་གནང་ཡོད་པ་རེད། With profound gratitude. ངས་བཀའ་དྲིན་བསམ་ཤེས་གཏིང་ཟབ་དང་ཉམ་ཆུང་མགོ་སྒུར་གྱི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མི་དང་ལེན་ཞུ་གི་ཡོད། Of the United States. ཨ་མི་རི་ཀའི་ནུབ་ཕྱོགས་མངའ་ཁུལ་གྱི་རི་རྩེ་ཁ་བས་བཀབ་པའི་རི་གཤམ་གྱི་གྲོང་ཁྱེར་འདིར། ཕྱི་དྲོའི་ནམ་མཁའ་གཡའ་དག་པའི་རང་བཞིན་གྱི་རྒྱབ་ལྗོངས་གཙང་མ་འདིའི་འོག་ཕ་ཨ་ཧྥེ་རི་ཀའི་ཡུལ་ཁེ་ནི་ཡའི་མི་སེར་ཡིན་པ་དང་མ་ཨ་མི་རི་ཀ་བ་གཉིས་ལས་འདུས་པའི་བུ་དགུང་ལོ་47་སོན་པ་བྷ་རག་ཨོ་བྷ་མ་ཡིས། ཨ་མི་རི་ཀའི་མི་མང་ས་ཡ་མང་པོར་ཡུལ་འདིའི་ནང་ལ་འགྱུར་ལྡོག་གི་གསུང་འཕྲིན་དེ་གནང་རྒྱུའི་གོ་སྐབས་ཁྱད་པར་ཅན་དེ་ཐོབ་ཡོད་པ་རེད། དེ་ཡང་སྐུ་ཞབས་ཨོ་བྷ་མ་ཡིས། ཨ་མི་རི་ཀ་རྒྱལ་ཁབ་འདི་ད་ཆ་དམག་འཁྲུག་དང་དཔལ་འབྱོར་རྙོག་ཟིང་གི་ནང་ཚུད་པའི་དུས་མཚམས་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། These challenges are not all of ང་ཚོས་གདོང་ལེན་བྱེད་དགོས་པའི་དཀའ་རྙོག་འདི་དག་ཚང་མ་གཞུང་གིས་བཟོས་པ་ཞིག་མ་རེད། ཡིན་ན་ཡང་དུས་ཐོག་ཏུ་བརྡ་ལན་བྱེད་མ་ཐུབ་པ་དེ་ནི་ཝ་ཤིང་ཏོན་གྱི་ནང་ལ་ཆབ་སྲིད་སྦོ་ལུག་པ་དང་། ཇོརྗ་ཌབ་ལུ་བུཤ་གི་སྲིད་བྱུས་ལམ་ལྷོང་མ་བྱུང་བ་དེ་དག་གི་ཐད་ཀའི་མཇུག་འབྲས་ཤིག་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རང་གི་ཁ་གཏད་ཇོན་མེ་ཀེན་ལ་ཐད་ཀར་འགྲན་རྩོད་གནང་སྟེ། ང་ཚོས་བསྐྱར་དུ་ལོ་བཞིའི་རིང་ལ་སྤྱི་མཐུན་ཚོགས་པའི་སྲིད་གཞུང་ཞིག་ལ་ངོས་ལེན་བྱ་ཐབས་ཡོད་མ་རེད་ཅེས་དང་། ཁོང་གིས་ཨ་མི་རི་ཀའི་ལས་རྩོལ་བའི་ཁྱིམ་ཚང་95%ཚང་མར་དཔྱ་ཁྲལ་གཅོག་ཆ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། And for the sake of our economy, our security, and the future of our planet, རྒྱལ་ཁབ་ཀྱི་དཔལ་འབྱོར་དང་ང་ཚོའི་བདེ་འཇགས། དེ་བཞིན་འཛམ་གླིང་ས་གོ་ལའི་མ་འོངས་མདུན་ལམ་གྱི་ཆེད་དུ། ངས་སྲིད་འཛིན་གྱི་ངོས་ནས་བསྒྲུབ་བྱའི་དམིགས་ཡུལ་ཁ་གསལ་ཞིག་གཏན་འབེབས་བྱེད་རྒྱུ་ཡིན། ལོ་10འི་ནང་ཚུད་ང་ཚོས་དཀྱིལ་ཤར་མངའ་ཁུལ་ནས་རྡོ་སྣུམ་རེ་ལྟོས་དེ་མཚམས་འཇོག་བྱེད་རྒྱུ་ཡིན། ཡང་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་འཇིགས་སྐུལ་རིང་ལུགས་དང་རྡུལ་ཕྲན་མཚོན་ཆ་ཁྱབ་གདལ་སོགས་དུས་རབས་21པའི་ནང་ལ་གནོད་འཚེའི་ཉེན་ཁ་དེ་དག་ལས་རྣམ་པར་རྒྱལ་ཐབས་སུ་མཐུན་ཕྱོགས་ཀྱི་མཉམ་འབྲེལ་གསར་པ་ཞིག་གསར་འཛུགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། And I will restore our moral standing so that America is once again ངས་ཨ་མི་རི་ཀ་རྒྱལ་ཁབ་འདིའི་ཡ་རབས་བཟང་སྤྱོད་ཀྱི་གནས་བབ་དེ་བསྐྱར་གསོ་བྱས་ནས། རྒྱལ་ཁབ་འདི་བསྐྱར་དུ་རང་དབང་གི་རྩ་དོན་དང་ཞི་བདེ། བདེ་སྐྱིད་ཀྱི་འཚོ་བར་རེ་འདོད་བྱེད་མཁན་ཚང་མའི་རེ་བ་བཅོལ་ཡུལ་བཟང་ཤོས་དེར་འགྱུར་ཐབས་བྱ་གི་ཡིན། སྐུ་ཞབས་བྷ་རག་ཨོ་བྷ་མ་གི་གསུང་བཤད་འདིའི་ཐོག་ནས་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་མཇུག་སྒྲིལ་གནང་བ་དང་། དེ་བཞིན་ཨ་མི་རི་ཀའི་ཞི་བའི་སྤྱི་འབངས་ཐོབ་ཐང་རྩོད་ལེན་གྱི་འགོ་ཁྲིད་མཱ་ཏིན་ལུ་ཐར་ཀིང་དམ་པ་དེ་ཉིད་ཀྱིས། ང་ལ་རེ་བའི་དམིགས་ཡུལ་ཞིག་ཡོད་ཅེས་གསུང་བཤད་སྙན་གྲགས་ཅན་དེ་གནང་ནས་ལོ་ངོ་45འཁོར་བའི་ཉིན་མོ་དེ་ཡང་འཁེལ་གྱི་ཡོད་པ་རེད། ད་རེས་རེས་གཟའ་ཕུར་བུའི་ཉིན་མོ། ནམ་མཁར་བཀྲག་མདངས་ཆེ་བའི་ཤོག་སྦག་འབར་གས་དང་སྐུ་ཞབས་ཨོ་བྷ་མ་དང་ཁོང་གི་ནང་མི། དེ་བཞིན་ཁོང་ལ་རྒྱབ་སྐྱོར་བ་མི་ཚོགས་ཆེན་པོ་འདིའི་ཐོག་ལ། ཚོན་མདོག་སྔོ་དཀར་དམར་གསུམ་གྱི་ཤོག་བུའི་མེ་ཏོག་གི་ཆར་ཕབ་པའི་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་ཆེན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།